ད་བརྟན་བཞུགས་ཨ་ནི་དངོས་གནས་སུ་བསམ་པ་རྣམ་དག་ཨ་ནི་སྦྱོར་དངོས་རྗེས་གསུམ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་ཙམ་བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་ཀྱི་ཡོད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་བསྟན་པ་མར་ཏོག་ཙམ་རྒུད་འགྲོ་ཡག་གི་དུས་ཚོད་ལ་ཡ་ངས་བསྟན་པའི་ཞབས་འདེགས་ཕྲན་བུ་ཅིག་སྒྲུབ་ཐུབ་ཡག་གི་གོ་ད་ཕྱི་ནང་གི་རྐྱེན་མང་པོ་ཞིག་འདུག་ག་ཨ་ནི། དེ་སྔ་ནང་པའི་ཆོས་ལ་དམིགས་བསལ་ག་སོགས་རེད། དར་ཁྱབ་མེད་མཁན་གྱི་ས་ཁུལ་ལ་དེ་རིང་ཁ་སང་ད་ནང་པའི་ཆོས་ལ་ཡ་དོ་སྣང་གསར་པ་ཅིག་སླེབས་བྱས། ཨ་ནི་ལྷག་པར་དུ་ཡ་ཨ་ནི་ཚན་རིག་པ་ཧ་ལམ་ཆོས་ཁས་མི་ལེན་མཁན་མང་པོ་ཅིག་གིས་ངའི་གྲོགས་པོ་རེད། དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ཀ་དེ་འདྲ་ཡིན་ཙང་ཅིག་ཆོས་ཁས་བླངས་མཁན་དང་ཆོས་ཁས་མི་ལེན་མཁན་ཅིག་ང་ཚོ་ཚང་མ་ལོག་གི་གང་ལྟར་འཛམ་བུ་གླིང་གི་ཅིག་དངོས་གནས་ཅིག་ད་ཞི་བདེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་ཡོང་ཡག་ལ་ཡ། དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། དེའི་དོ་སྣང་བྱེད་ཡག་ལ་ཡ། ངས་དེ་ཅིག་ཚན་རིག་པ་མང་པོ་ཅིག་ང་གྲོགས་པོ་ཆགས་བསྡད་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ཅིག་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་དང་དགའ་པོ་བྱེད་བསྡད་ཀྱི་འདུག་ག་ཨ་ནི་ངས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། འོ་ད་ཅིག་ངས་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད། ཨ་ནི་ང་རའི་མི་ཚེ་ཆ་བཞག་ནས། ད་ནི་ཉེ་ཆར་རང་འདི་ཨེམ་ཆི་བལྟས་བྱས་བྱས་པ་ཡིན། གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ལོ་ད་ལྟ་ཅིག་15་20་ཅིག་ངས་ཕལ་ཆེར་བསྡད་ཀྱི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངས་ཅིག་སྤྱིར་མི་ཡ་རབས་ཀྱི་སྤྱོད་བཟང་། ཨ་ནི་བྱེ་བྲག་ཏུ་སངས་རྒྱས་པའི་ཆོས་དང་འབྲེལ་ནས་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་གི་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ལ་ཡ་ཕལ་ཆེར་ངས་ཞབས་འདེགས་ཕལ་ཆེར་གང་འཚམ་སྒྲུབ་ཐུབ་ཡག་བཟོ་འདྲ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཅིག་གི་ཨ་ནི་དེ་ཨ་ནི་ཆོས་སྲུང་ཚོ་གཙོ་བོར་གྱུར་པའི་ཨ་ནི་གང་ལྟར་ཅིག་གི་བསྟན་པའི་ཁུར་བཞེས་མཁན། ཨ་ནི་ཚང་མ་ལོག་གི་ཅིག་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་ཡ་དེ་ཅིག་གི་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་ད་གཟིགས་བསྡད་དུས་ད་ཚང་མས་བོད་ཀྱི་ག་སོགས་རེད། ང་དེ་ཕྱར་བ་གྲུ་འདེགས་རུ་གནང་བྱས་གནང་བསྡད་ཡ་ཅིག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་བསམ་པ་རྣམ་དག་བྱས་ནས་བྱེད་བསྡད་ཀྱི་ཡོད། ཨ་ནི་གཞན་ད་ག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།